ཡ་ད་ང་ཚོ་ས་བཅད་གཉིས་པ། ཀུན་གཞི་སྒྲུབ་བྱེད་ཀྱི་རིགས་པ་དེ་རེད་པས། ཀུན་གཞི་སྒྲུབ་བྱེད་ཀྱི་རིགས་པ་བཤད་པ་དེ་ལ་ཡང་ལུང་དང་རིགས་པ་གཉིས་བྱས། ད་དང་པོ་ལུང་བྱས་པ་ཡིན་ན། ཀུན་གཞི་ལུང་ལས་གསུངས་ཏེ་སྤྱིར་བཏང་ང་ཚོ་མདོ་དང་བསྟན་བཅོས་སྐབས་སུ་ཀུན་གཞི་ཡོད་པར་ཞུགས་པའི་བཞག་པ་གཅིག་དང་ཡང་ཡོད་པར་ཞུགས་མ་བཞག་པའི་ཤུགས་གཉིས་ཡོང་གི་ཡོད་རེད་བ། ཀུན་གཞི་ཡོད་པར་བཞག་པའི་ཤུགས་གཅིག་དང་ཡོད་པར་མ་བཞག་པའི་ཤུགས་གཅིག་ད་དང་པོ་ཀུན་གཞི་ཡོད་པར་བཞག་པའི་ཤུགས་ནང་ལ་བྱས་པ་ཡིན་ན་མདོ་བྱས་པ་ཡིན་ན། ད་དང་པོ་མངོན་པའི་མདོ་དེ་རེད་འདུག་བ། མངོན་པའི་མདོ་ལས་ཐོག་མ་མེད་པའི་དུས་ཀྱི་ཁམས། ཆོས་རྣམས་ཀུན་གྱི་གནས་ཡིན་ཏེ། འདི་ཡོད་པས་ན་འགྲོ་ཀུན་རྣམས། མྱ་ངན་འདས་པའང་ཐོབ་པར་འགྱུར། ད་འཁོར་འདས་ཀྱི་གཞི་མ་འདྲ་ཅིག་ཀུན་གཞི་ལ་གསུངས་ཏེ་མི་འགྲོ་བསམ་ས་ཡིན་འདུག་ནང་བཤད་ལས། དེ་བཞིན་གཤེགས་པའི་སྙིང་པོ་ནི། རྣམ་ཤེས་བདུན་དང་ལྷན་ཅིག་གནས། ད་དེ་བཞིན་གཤེགས་པའི་སྙིང་པོ་ཟེར་དུས་ཀུན་གཞི་གི་སྒྲ་བ་རེད་བ། ཀུན་གཞི་ལ་ཡང་དེ་བཞིན་གཤེགས་པའི་སྙིང་པོའི་སྒྲ་བསྟན་བྱས་ནས་རྣམ་ཤེས་བདུན་དང་ལྷན་ཅིག་གནས་པ། ཞེས་དང་། རྒྱན་སྟུག་པོ་བཀོད་པ་ལས། ཇི་ལྟར་ཟླ་བ་སྐར་ཚོགས་དང་། ལྷན་ཅིག་མཁའ་ལ་གནས་པ་ལྟར། དེ་བཞིན་ཀུན་གཞི་རྣམ་ཤེས་ཀྱང་། རྣམ་ཤེས་བདུན་དང་ལྷན་ཅིག་གནས། ཟླ་བ་དེ་སྐར་ཚོགས་དང་ལྷན་ཅིག་ཏུ་གནས་པ་ནང་བཞིན་བྱས་ནས། ཟླ་བ་གི་དོན་དག་དོན་དེ་ནི་ཀུན་གཞི་ལ་སྦྱར་ནས་སྐར་ཚོགས་དེ་རྣམ་ཤེས་ཚོགས་བདུན། བྱས་ཙང་ཀུན་གཞི་རྣམ་ཤེས་དེ་རྣམ་ཤེས་ཚོགས་བདུན་དང་ལྷན་ཅིག་ཏུ་གནས་པ་རེད་གསུངས་ཡོང་གི་འདུག་ད་མདོ་སྡེ་དགོངས་འགྲེལ་རེད་ཤག་ལེན་པའི་རྣམ་པར་ཤེས་པ་ཟབ་ཅིང་ཕྲ། བྱས་ཙང་སྐྱེ་བ་ལེན་པའི་རྣམ་ཤེས་ཟབ་ཅིང་ཕྲ་བ། ས་བོན་དང་ནི་ཆུ་བོ་རྒྱུན་གྱིས་འབབ། བར་ཆད་དང་བཅས་འཇུག་གཞི་འགོག་གཞི་འདྲ་ཞིག་བསམ་བཏང་དགོས་ཡིན་ས་རེད། བདག་ཏུ་རྟོག་པར་འགྱུར་ན་མི་རུང་ཞེས། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན། ཞེས་གསུངས། ད་མདོ་ཡི་སྐབས་སུ་ད་ལྟ་ང་ཚོ་འདི་སྐབས་ཐོག་ལ་མངོན་པའི་མདོ་བྱས། མདོ་ལང་ཀར་གཤེགས་པ་བྱས། རྒྱན་སྟུག་པོ་བཀོད་པ་བྱས། ཨ་ནི་ག་རེ་རེད། དགོངས་འགྲེལ་བྱས་ནས་མདོ་བཞི་འདྲ་ཞིག་བཀོད་འདུག་བ། ད་མདོ་ཡི་ནང་ལོགས་ལ་ཡང་ཀུན་གཞི་མི་བཞེད་པའི་གི་ཤུགས་ཀྱི་ནང་ལ་བྱས་པ་ཡིན་ན། ད་ང་ཚོས་ད་ལྟ་རྒྱས་འབྲིང་བསྡུས་གསུམ་བྱས། ད་ག་ནང་བཞིན་དེ་བཞིན་གཤེགས་པའི་སྙིང་པོ་མདོ། ཨ་ནི་ཀླུ་སྒྲུབ་མི་ཟད་པས་བསྟན་པའི་མདོ། འོ་དེ་ཚོའི་ནང་ལོགས་ལ་ཡང་ཀུན་གཞི་ཡོད་པར་ཤུགས་ལ་མ་བཞག་པ་དེ་རེད་བ། ཡང་ཀུན་གཞི་ཡོད་པར་མ་བསྟན་པ་རེད་དེ། སྤྱིར་བཏང་ག་བ་ཡིན་ན་ཡང་ཡོད་པར་མ་བསྟན་ན་མེད་པར་བསྟན་པའི་ཁྱབ་པ་གང་ཡང་ཡོད་མ་རེད། སྤྱིར་བཏང་ཡོད་པར་ཤུགས་མ་བཞག་པའི་ཕྱོགས་སུ་འགྲོ་གི་ཡོད་རེད། འདུག་སེ་བྱས། དེ་ནས་ཡང་དེ་འདྲ་ང་ཚོ་ག་རེ་ཟེར་དགོས་རེད། ད་བསྟན་བཅོས་ནས་བྱས་པ་ཡིན་ན་ཡང་ད་ལྟ་མདོ་ཡི་སྐབས་སུ་ད་གིན་ང་ཚོ་ཆོས་མངོན་པའི་མདོ་ལ་སོགས་པའི་གི་མདོ་བཞི་ཡི་སྐབས་སུ་ཀུན་གཞི་ཡོད་པར་གསུངས་པ་རེད་བ། ཀུན་གཞི་ཡོད་པར་གསུངས་པ་ནང་བཞིན་བྱས་ནས་ད་རྗེ་བཙུན་བྱམས་མགོན་ཡང་ཀུན་གཞི་ཡོད་པར་གསུངས་པའི་མདོ་ཡི་རྗེས་སུ་འབྲངས་བྱས་ནས་ད་ནི་མདོ་སྡེ་རྒྱན་བྱས། ད་ནི་ག་རེ་བྱམས་ཆོས་སྡེ་ལྔ་ནང་གི་སྐད་ཆ་བཤད་ཀྱི་འདུག་བ། མདོ་སྡེ་རྒྱན་དང་དབུས་མཐའ་རྣམ་འབྱེད་དང་མཆོད་འོས་རྣམ་འབྱེད་སྐབས་སུ་ཕྱི་རོལ་སྐབས་སུ་ཀུན་གཞི་ཡོད་པ་དང་ཕྱི་རོལ་མེད་པའི་ཤུགས་ཚིག་ཙམ་པ་དེ་ལབ་ཡོད་རེད་བ། འདུག་སེ་བྱས་ནས། ཡང་རྗེ་བཙུན་བྱམས་མགོན་གྱིས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱས་འབྲིང་བསྡུས་གསུམ་དང་། ཀླུ་སྒྲུབ་མི་ཟད་པས་བསྟན་པའི་མདོ་དང་། ཨ་ནི་ག་རེ་ལབ་སོང་། འོ་དེ་འདྲ་གི་དེ་བཞིན་གཤེགས་པའི་སྙིང་པོ་མདོ་ལ་སོགས་པའི་ཀུན་གཞི་ཡོད་པར་ཤུགས་མ་བཞག་པ་ཡིན་སོང་ཙང་དེའི་རྗེས་སུ་འབྲངས་བྱས་ནས་ཡང་། རྗེ་བཙུན་བྱམས་མགོན་གྱིས་མངོན་རྟོགས་རྒྱན་དང་རྒྱུད་བླ་མའི་སྐབས་སུ་ལ་ཡང་ཀུན་གཞི་མེད་པ་དང་ཕྱི་རོལ་ཡོད་པ། འདུག་སེ་ད་གང་ལྟར་ཀྱང་མངོན་རྟོགས་རྒྱན་དང་རྒྱུད་བླ་མ་དེ་ཐལ་འགྱུར་ཡོད། ད་མཐར་ཐུག་ན་དགོངས་པ་མཐར་ཐུག་པ་ཐལ་འགྱུར་ཡོད་དགོངས་པ་རེད་དེ་ཡོད་རེད་བ། འོ་འདི་ཡིན་སོང་ཙང་ཨ་ནི་ག་རེ་ཟེར་སོང་། ཀུན་གཞི་མི་བཞེད་པའི་ཤུགས། འོ་དེ་འདྲ་ཡོང་གི་འདུག་བ། འདུག་སེ་ད་དེ་འདྲ་ང་ཚོ་ཡང་། བྱས་ཙང་སེམས་ཙམ་པ་ལ་ཡང་ལུང་གི་རྗེས་འབྲང་གི་སེམས་ཙམ་པ་ཐོགས་མེད་སྐུ་མཆེད་ཀྱི་ད་གཞུང་གི་ནང་ལོགས་ལ་ཟེར་ན་ཡང་མི་འདུག་ཀུན་གཞི་ཡོད་པར་འདོད་པ་བྱས། ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱིས་ཀུན་གཞི་ཡོད་པར་ད་ག་རེ་ཟེར་དགོས་རེད། མི་བཞེད་པའི་ཕྱོགས་སུ་འགྲོ་གི་ཡོད་རེད། དེ་ཚོ་ཡང་སྡེ་ཚན་གཅིག་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་རིགས་པའི་ཕྱོགས་གླང་ཚད་མ་ཀུན་བཏུས་དང་དེ་ག་ནང་བཞིན་དཔལ་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་གྱི་སྐབས་སུ་ཀུན་གཞི་མི་བཞེད་པའི་ཕྱོགས་ལ་འགྲོ་གི་ཡོད་རེད། འདུག་སེ་བྱས། ད་ཡིན་ནའི་འདི་ཁ་ཐོག་ལ་དོགས་གཅོད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་བྱས་ན། རྣམ་འགྲེལ་རྩ་བ་གི་ནང་ལོགས་ལ་ད་ལེའུ་གསུམ་པའི་ཁ་ཐོག་ལ། ཅི་ཕྱིར་རིགས་མི་མཐུན་སྐྱེ་ཡང་། ཤིན་ཏུ་གསལ་བའི་སེམས་གཅིག་གིས། ནུས་པ་ཉམས་པར་བྱ་བའི་ཕྱིར། ཀུན་གཞི་ལས་གཞན་འབྱུང་བ་མིན་ཟེར་ན་དཔལ་ཆོས་ཀྱི་གྲགས་པའི་རྣམ་འགྲེལ་ལེའུ་གསུམ་པའི་ཁ་ཐོག་ལ་བྱས་ན་ཀུན་གཞི་ལས་གཞན་འབྱུང་བ་མིན་ཟེར་ནས་གསུངས་ཡོང་དུས་བྱས་ན། དཔལ་ཆོས་ཀྱི་གྲགས་པའི་གི་ཀུན་གཞི་ཡོད་པར་བཞེད་པ་འདི་འདྲ་གི་ཡང་དོགས་གཅོད་བྱེད་ཀྱི་ཡོད་རེད་ད། བྱས་ན་འདིའི་ཁ་ཐོག་ལ་ཐར་ལམ་གསལ་བྱེད་ནང་འགྲེལ་པ་བརྒྱབ་ཡོང་དུས་དེའི་ཁ་ཐོག་ལ་ཡང་། དཔལ་ཆོས་ཀྱི་གྲགས་པའི་རང་ལུགས་ཀྱི་བཞེད་པ་བྱས་ནས་ཀུན་གཞི་བསྟན་པའི་གི་གཞུང་མ་རེད་ཟེར་བ་དང་། དེ་ཀུན་གཞི་ག་རེ་ཟེར་ཕར་འགོག་ཡག་ལ་ཡ་ནི་གཞན་སྡེ་གི་འདོད་པ་ཟེར་ན་ཡང་མི་འདུག་འདོད་པ་བཀོད་བྱས་ནས་དེ་འགོག་པའི་གཞུང་རེད་མ་གཏོགས་ལ་ཡ་ རང་ལུགས་ལ་ཡང་འཐད་པའི་ཤུགས་ལ་བཞག་པ་མ་རེད། དེ་འདྲའི་གི་ཡང་ཕར་ཚུར་ད་གང་ལྟར་གྱི་དོགས་གཅོད་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནང་ལ་ཡང་ཀུན་གཞི་མེད་པ་བྱེད། ད་ཡིན་ན་བྱང་ཆུབ་སེམས་འགྲེལ་ཁ་ཐོག་ལ་ཡང་ཅིག་འདོན་གྱི་ཡོད་རེད་ད། བྱང་ཆུབ་སེམས་འགྲེལ་ཁ་ཐོག་ལ་ཡང་ག་རེ་ཟེར་ཀུན་གཞི་ཟེར་ཡག་གི་མིང་ཅིག་འདོན་གྱི་ཡོད་རེད། ཡིན་ནའི་ད་ལྟ་དེ་ཀུན་གཞི་གི་མིང་ཙམ་མ་གཏོགས་ལ་ཡང་ཀུན་གཞི་ད་ལྟ་ཚོགས་དྲུག་ལས་ངོ་ཐ་དད་པའི་ཀུན་གཞི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ང་ད་དུ་ཅི་ད་དབུ་མ་པ་ཡིན་ན། ཡང་དེ་ཁ་ཐོག་ལ་དེ་འདྲས་ཅིག་ཡོད་དྲན་སོང་། ད་དབུ་མ་པ་ནང་ལ་དེ་གཅིག་ཅིག་ཤོད་རང་ག་ཚོད་གོ། ཀླུ་སྒྲུབ་ཡབ་སྲས་ཀྱིས་དེ་མི་བཞེད་པ་བྱེད། དེ་ག་ནང་བཞིན་གྱི་ད་ཐལ་འགྱུར་བ་ཡིན་ན་ཀུན་གཞི་མི་བཞེད་པའི་ཁྱབ་བྱེད། ད་ག་རེ་ཟེར་ནས་ཐལ་འགྱུར་ཐུན་མོང་མ་ཡིན་ཁྱད་ཆོས་བརྒྱད་བཤད་ཡོང་དུས་ག་ལ་ཡ། ཚོགས་དྲུག་ལས་ངོ་ཐ་དད་པའི་ཀུན་གཞི་རྣམ་གཞག་དེ་བཀག་དགོས་ཀྱི་རེད་བ། ཁྱད་ཆོས་བརྒྱད་ནི་ལུགས་དང་ཐུན་མོང་མ་ཡིན་པ་ཞིག་ཁྱད་པར་འདྲ་ཅིག་ངེས་པར་བྱའོ་ཟེར་དེ་ཡོང་གི་རེད། ད་དབུ་མ་པ་ནང་ལོགས་ལ་ཡང་ད་ག་རེ་ཟེར་དགོས་རེད། རང་གི་མཚན་ཉིད་གྲུབ་པ་ཁས་ལེན་མཁན་གྱི་ད་དབུ་མ་རང་རྒྱུད་པ། དབུ་མ་རང་རྒྱུད་པ་ནང་ལོགས་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ག་རེ་ཟེར་དབུ་མ་སྙིང་པོ་ནང་ལོགས་ལ་ཡང་ཀུན་གཞི་བཀག་པ་བྱེད། དེ་དང་ཕྱོགས་མཚུངས་པ་སློབ་དཔོན་ཡེ་ཤེས་སྙིང་པོ་ཡང་སློབ་དཔོན་ཡེ་ཤེས་སྙིང་པོའི་ཀུན་གཞི་དེ་གཞུང་ནང་ལ་གསལ་ཁ་ཡོད་ས་མ་རེད། ཡིན་ན་ཡང་སློབ་དཔོན་ཡེ་ཤེས་སྙིང་པོ་གིས་ད་གཞུང་ནང་ལོགས་ལ་ཡང་ཕྱི་དོན་ཡོད་པ་གསུང་གི་ཡོད་ས་རེད། ཕྱི་ནང་ཕྱི་དོན་ཡོད་པ་གསུང་ཡོང་དུས་ནི་ཁོ་ཕྱི་དོན་ཡོད་ན་ཀུན་གཞི་ཁས་ལེན་ཡ་ཡོང་ཡ་ཡོད་མ་རེད། འོ་ད་དེ་དེ་ལ་བརྟེན་ནས་ནི་ག་རེ་ཟེར་ཏེ། འོ་ད་སློབ་དཔོན་ཡེ་ཤེས་སྙིང་པོའི་ཕྱི་དོན་ཡོད་པར་བཞེད་པ་དེ་དབུ་མ་དགོངས་པ་རབ་གསལ་ནང་ལོགས་དེ་ཁ་གསལ་པོ་ཡོད་ས་རེད། འདུག་སེ་དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཚོས་ཡང་སྐྱེ་བ་ལེན་པའི་རྣམ་ཤེས་ཟེར་གསུངས་ཡོང་གི་རེད། ཅི་ནས་སྐྱེ་བ་ལེན་པའི་རྣམ་ཤེས་གསུངས་ཡོང་དུས་ཅི་ན་དྲུག་པ་ཡིད་ཀྱི་རྣམ་ཤེས་དེ་གསུངས་ཡོང་དུས་ག་ལ་ཁོ་ཀུན་གཞི་མི་བཞེད་པ་དེ་དེའི་སླད་ཡིན་པར་འགྲོ། འོ་ད་འདུག་སེ། ད་ཡིན་ནའི་རྟགས་གསལ་ག་རེ་བཏང་དགོས་པ་ན་ཀུན་གཞི་ཁས་ལེན་པའི་དབུ་མ་པ་ཡོད་མ་རེད་པས་ཟེར་ན། དེ་ང་ཚོ་དབུ་མ་སྤྱི་དོན་ནང་ལོགས་ལ་ཡང་མ་ཡིན་ཏེ། ནི་ག་ཟེར་ལམ་རིམ་ལས་ཀུན་གཞི་ཁས་ལེན་པའི་དབུ་མ་པ་ཁ་ཅིག་དང་ཟེར་དུས་ག་ལ་ཡང་དེ་གསུངས་བཞག་ཟེར། དེ་ཡིན་དུས་ག་ལ་སློབ་དཔོན་ཙནྡྲ་གོ་མི་དང་སངས་རྒྱས་ཡིག་ཆ་གི་གཞུང་ལས་ཀུན་གཞི་གསུངས་པ་མང་དུ་འབྱུང་བ་ལ་དགོངས་སོ། བདག་གི་བླ་མས་ཀྱིས་གསུངས་སོ་ཞེས་ཀུན་གཞི་ཡོད་པར་བཞེད་པའི་དབུ་མ་པ་ཡོད་པ་ལྟ་བུ་གསུངས་པ་དང་གསུངས་འདུག་བ། ད་དེ་འདྲ་ང་ཚོ་འཕགས་སེང་གཉིས་པོ་དེ་ལ་ཡང་ཀུན་གཞི་ཡོད་པར་བཞེད་ཀྱི་རེད། ཀུན་གཞི་བཞེད་ཀྱི་རེད་བཞེད་ཀྱི་མ་རེད་ཟེར་ད་དེ་ལ་ཡང་དོགས་གཅོད་ཅིག་བྱེད་དགོས་ས་རེད། འདུག་ཟེར་ན། ཕལ་ཆེན་གསེར་ཕྲེང་གི་གསུང་སྟངས་ལ་བྱས་ན་ཀུན་གཞི་ཡོད་པའི་ཕྱོགས་ལ་བཀྲལ་བ་རེད་ཅེས། བྱས་ན་དེ་བྱས་ན། ག་རེ་ཟེར་དགོས་རེད། ད་རང་ལུགས་ལ་བྱས་ན་ད་འཕགས་སེང་གཉིས་པོ་དེ་ཀུན་གཞི་ཡོད་པར་མ་བཞེད་པ་བྱས་ཡོད་རེད། ད་ཀུན་གཞི་ཡོད་མཁན་བཞེད་མཁན་གྱི་སེམས་ཡོད་པར་བཞེད་མཁན་དེ་ལ་ད་སྒྲོ་བཏགས་སྨྲ་བ་ནང་ལ་གཅིག་གི་ཡིན་ན་ལོངས་སྐུ་རྒྱུད་འདྲ་གི་སེམས་ཙམ་པ། འོ་ན་དེ། ད་དེ་ན་དབུ་མ་པ་ཁ་ཅིག་འདྲ་ཞིག་ཡོད་གསུངས་སོང་མ་གཏོགས་པའི་གཞན་ལོངས་སྐུ་རྒྱུད་འདྲ་སེམས་ཙམ་པ་མ་གཏོགས་མེད་ངེས་སུ་འདྲ་ཅིག་འོ་ན་དེ་འདྲའི་གི་བར་སུ། ད་ལྟ་ང་ཚོ་ག་རེ་ལབ་སོང་། འོ་ཀུན་གཞི་ཡོད་པ་ལུང་གིས་སྒྲུབ་པ་ཟེར་ཡ་གི་ད་ལུང་ནང་ལོགས་ལ་ཡ་མདོ་དང་བསྟན་བཅོས་ནང་ལོགས་ལ་བྱས་ཡོད་དུས་བྱས་ན་ཀུན་གཞི་ཡོད་པར་བསྟན་པའི་ཕྱོགས་དང་ཀུན་གཞི་ཡོད་པར་མི་བསྟན་པའི་གི་ཕྱོགས་བྱས་ནས་ཕྱོགས་གཉིས་སུ་སྡེ་ཚན་དེ་ཕྱེ་དགོས་ཀྱི་འདུག་ད་འདི་ཚོ་སྤྱིར་བཏང་མ་གཞུང་ཆེན་མོ་ནང་ཀློག་གི་ཡིན་ན། ཁ་གསལ་པོ་ཅིག་ཡོད་པ་བྱེད། ཡ་ད་འགྲིག་གི་འདུག་ད་གཉིས་པ་དེ་ག་རེ་རེད། ཀུན་གཞི་སྒྲུབ་བྱེད་ཀྱི་རིགས་པ་དེ་རེད་བ། ད་ཀུན་གཞི་སྒྲུབ་བྱེད་ཀྱི་རིགས་པ་བརྒྱད་ཡོད་རེད། ཀུན་གཞི་སྒྲུབ་བྱེད་ཀྱི་རིགས་པ་བརྒྱད་དང་། ཉོན་ཡིད་སྒྲུབ་བྱེད་ཀྱི་རིགས་པ་དྲུག་མ་རེད་པས། འོ་དེ་བྱས་ནས་ཕྱིན་ད་ཐེག་བསྡུས་ཀྱི་སྐབས་སུ། ད་ཐེག་བསྡུས་ཀྱི་གཞུང་ག་རེ་བྱ་ཟེར་ན། ལེན་པ་དང་པོ་གསལ་བ་དང་། སེམས་མེད་སྙོམས་པར་འཇུག་པ་དང་། ས་བོན་ལས་དང་ལུས་ཚོར་དང་། དེ་བཞིན་འཆི་འཕོ་མི་རུང་འགྱུར། ད་རིགས་པ་བརྒྱད་དེ་རེད་མི་འདྲ། ག་རེ་ལབ་སོང་ཡ། ལེན་པ་དང་པོ་གསལ་བ་བྱེད། སེམས་མེད་སྙོམས་པར་འཇུག་པ་དང་། ཨ་ནི་ག་རེ་ཟེར་ས་བོན་ལས་དང་ལུས་ཚོར་དང་། དེ་བཞིན་འཆི་འཕོ་མི་རུང་འགྱུར་ཞེས་དེ་རེད་འདུག་བ། ད་འདི་ནི་མ་རེ་རེ་བྱས་ནས་པཎ་ཆེན་གྱི་རྩ་བ་དང་སྦྱར་ནས་རིགས་པ་དེ་གསུངས་ཡོད་རེད་བ། དེ་ནས་རིགས་པ་དང་པོ། རིགས་པ་བརྒྱད་གསུངས་པའི་གི་རིགས་པ་དང་པོ་ག་རེ་རེད། ལེན་པ་མི་རུང་ཞེ་ན་ལེན་པ་དང་པོ་གསལ་བ་དང་ཟེར་དུས་ག་ལ་ཡ། རིགས་པ་གསུམ་ཡོང་གི་འདུག་བ། ལེན་པ་བྱེད་ལེན་པ་མི་རུང་ད་མི་རུང་བ་དེ་སྦྱར་དགོས་རེད། ལེན་པ་མི་རུང་བ་དང་དང་པོ་མི་རུང་བ་དང་གསལ་བ་མི་རུང་བ་ཟེར་ནས་ཡོང་གི་འདུག་བ། སེམས་མེད་སྙོམས་པར་འཇུག་པ་མི་རུང་བ་བྱེད། ས་བོན་མི་རུང་བ་བྱེད་ལས་དང་ད་ལུས་ཚོར་དང་གསུམ་འགྲོ་གི་འདུག་བ། དེ་བཞིན་འཆི་འཕོ་བ་མི་རུང་བ་ཟེར་གི། ད་རིགས་པ་བརྒྱད་ཀྱི་ནང་རིགས་པ་དང་པོ་ག་རེ་རེད་གསུངས་ཡ། ལེན་པ་མི་རུང་ཟེར་ཡ་དེ་སྦྱར་དགོས་རེད། འཆི་འཕོ་མི་རུང་འགྱུར་ཟེར་འདུག་ལེན་པ་མི་རུང་བར་འགྱུར་བར་ཐལ། ཀུན་གཞི་ཁས་མི་ལེན་པའི་ཕྱིར་ལབ་དགོས་རེད། ལེན་པ་མི་རུང་བར་ཐལ་ཟེར་ནས་སྐྱེ་བ་ལེན་མི་རུང་བར་ཐལ་ཟེར་གི་རེད། སྐྱེ་བ་ལེན་མི་རུང་བར་ཐལ། སྐྱེ་བ་ལེན་མཁན་ཀུན་གཞི་རྣམ་ཤེས་འདི་ཁས་མི་ལེན་པའི་ཕྱིར། ཀུན་གཞི་རྣམ་ཤེས་ལས་གཞན་པའི་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ལ་ཡང་རྣམ་ཤེས་འཇུག་ཤེས་དྲུག་གིས་ནི་སྐྱེ་བ་མི་ལེན་པའི་ཕྱིར། འོ་ད་སྐད་ཆ་དེ་བཤད་ཡོད་ན་རྡོག་རྡོག་བྱས་ན། ལེན་པ་མི་རུང་ཞེས་པ་སྟེ་ཟེར་ད་དུ་སོ་མ། ག་ཟེར་བ་ཐལ་འགྱུར་བཀོད་ན། སོ་སྐྱེ་ཐ་མལ་པ། ཆོས་ཅན་རེད་འདུག་བ། ཡང་སྲིད་དུ་ཉིང་མཚམས་མི་སྦྱོར་བར་ཐལ་ཟེར་ན། སེལ་བ་རེད་འདུག་བ། དེའི་རྒྱུད་ལ་ཀུན་གཞི་མེད་པ་གང་ཞིག་བྱས་ཙང་འདིར། ལེན་པ་མི་རུང་ཟེར་དུས་ག་ལ་ཡ། ཀུན་གཞི་ནི་ཁྱོད་ཁས་ལེན་གྱི་མ་རེད། དེ་ཁས་མི་ལེན་ན་འཇུག་ཤེས་ཀྱིས་ཉིང་མཚམས་མི་སྦྱོར་བའི་ཕྱིར། དང་པོ་ཁས་བླངས་ཟེར་ན་ཀུན་གཞི་མེད་པ་ནི་ཁྱོད་ཁས་བླངས་ཏེ་ཡོད་རེད། ཕྱི་མ་དེར་ཐལ་འཇུག་ཤེས་དྲུག་གིས་ཨ་ནི་སྐྱེ་བ་མི་ལེན་པར་ཐལ། ཉིང་མཚམས་མི་སྦྱོར་བར་ཐལ། ཉིང་མཚམས་སྦྱོར་ཚུལ་ཡིན་ན། རང་གི་རིགས་འདྲ་ཐོག་མ་མེད་པ་ནས་ཡོད་དགོས་པ་གང་ཞིག་འཇུག་ཤེས་རྣམས་ཡུལ་དབང་རྣམ་ཤེས་གསུམ་ཕྲད་པ་ལ་བརྟེན་ནས་གསར་དུ་གྲུབ་པའི་ཕྱིར་དང་། འཇུག་ཤེས་དྲུག་པོ་དེ་ཁོ་གློ་བུར་བ་གློ་བུར་བ་བྱས་ནས་ཡོང་བཞག་རྒྱུ་རུ་མ་གཏོགས་པའི་གི་ཁོ་ཕ་མ་ནས་འདི་ནས་མ་ཤེས་མ་བྱས་ནས་ཕར་རྒྱུན་ཆགས་ནས་ཕར་སྐྱེ་བ་ནས་སྐྱེ་བ་མར་རྒྱུན་ཆགས་ནས་བྱས་ན་ང་ཚོ་བསྟན་པ་ཀུན་གཞི་ནང་བཞིན་བྱས་ནས་མར་ཡོང་ངེས་རེད་པས་ཟེར་ན་དེ་ཡོང་མ་རེད་ཟེར་ན་དེ་མ་ཡོང་བ་ཡིན་སོང་ཙང་ཨ་ནི་ག་རེ་རེད། འཇུག་ཤེས་དྲུག་པོ་དེ། སྐྱེ་བ་ལེན་པའི་རྣམ་ཤེས་རེད་གི་མ་རེད། ཉིང་མཚམས་སྦྱོར་གི་མ་རེད་ལབ་དགོས་ད་འདིར་དང་། ཡ་ཐལ་བ་དེ་འགྲིག་སོང་། སོ་སྐྱེ་ཐ་མལ་པ་ཆོས་ཅན། ཡང་སྲིད་དུ་ཉིང་མཚམས་མི་སྦྱོར་བར་ཐལ། དེའི་རྒྱུད་ལ་ཀུན་གཞི་མེད་པའི་ཕྱིར། ཐལ་འགྱུར་དེ་བཀོད་ཐུབ་ན། དེ་ནི་རྟགས་ལོག་ཆོས་ལོག་རྟགས་སུ་བཞག་ནས། ད་ལྟ་འདི་བྱས་ན་རང་རྒྱུད་འཕེན་པའི་ཐལ་འགྱུར་ཡང་དག་རེད་བ། རང་རྒྱུད་ཀྱི་ཚུལ་གསུམ་ག་རེ་འཕེན་པ་རེད་ཟེར་ན་ཡང་། སོ་སྐྱེ་ལེན་གཞི་ཆོས་ཅན། ད་འདི་ཚིག་ཟིན་བྱས་པ་ཡིན་ན་པེ་ཅིན་གྱི་གསུང་ནང་བྱས་པ་ཡིན་ན་སོ་སྐྱེ་ཐ་མལ་པ་ཆོས་ཅན། དེའི་རྒྱུད་ལ་ཁྱོད་རྒྱུད་ལ་ཀུན་གཞི་ཡོད་དེ། ཨ་ནི་ཁྱོད་ཡང་སྲིད་དུ་ཉིང་མཚམས་སྦྱོར་བའི་ཕྱིར། ཡང་སྲིད་དུ་ཉིང་མཚམས་མི་སྦྱོར་བར་ཐལ་ཟེར་ན། སེལ་བའི་ལོག་ཕྱོགས་རྟགས་འགྲོ་གི་རེད་བ། དེའི་རྒྱུད་ལ་ཀུན་གཞི་མེད་པའི་ཕྱིར་ལབ་དུས། རྟགས་ལོག་ཆོས་བཞག་དགོས་རེད་བ། ཀུན་གཞི་ཡོད་དེ། ཨ་ནི་ག་རེ་ལབ་སོང་། ཡང་སྲིད་དུ་ཉིང་མཚམས་སྦྱོར་བའི་ཕྱིར། དེ་རེད་ད། བྱས་ན་འདི་ཀུན་གཞི་ཐལ་ཕྲེང་ནང་ལ་མར་བཀོད་ཡོང་དུས། སྟབས་བདེ་བོ་བྱས་ནས་ཀུན་གཞི་ཐལ་ཕྲེང་ནང་ལ་ད་ལྟ་གལ་ཆེན་པོ་རེད། ཀུན་གཞི་ཐལ་ཕྲེང་ཡག་པོ་ཀློག་དགོས་རེད། འདི་ནང་ལ་གནད་འགག་མང་པོ་གསུངས་ཡོད་རེད། བྱས་ཙང་ཀུན་གཞི་ཐལ་ཕྲེང་ནང་ལ་ག་རེ་ལབ་སོང་། སོ་སྐྱེ་ལེན་གཞི་ཆོས་ཅན་ཟེར་ནས། རང་རྒྱུད་ལ་ཀུན་གཞི་ཡོད་དེ། ཁྱོད་ཀྱིས་སྐྱེ་བ་ལེན་པའི་ཕྱིར། ཁྱབ་སྟེ་ཟེར་ནས། སྐྱེ་བ་ལེན་ན་ཀུན་གཞི་རྣམ་ཤེས་ཡོད་པས་ཁྱབ་སྟེ། གྲུབ་པ་རྣམ་ཤེས། ག་རེ་ཟེར་སོང་། མ་ལས་མ་ཁྱབ་སྟེ་ཟེར་ཁ་ཅིག་གིས། སྐྱེ་བ་ལེན་པ་ཙམ་གཅིག་གིས། ཨ་ནི་ག་རེ་ཟེར་སོང་། ཀུན་གཞི་ཡོད་པས་ཁྱབ་ཀྱི་མ་རེད། གྲུབ་པ་རྣམ་ཤེས་ཀྱིས་སྐྱེ་བ་ལེན་ད་ཁ་ཅིག་ལབ་པ་དེ། གྲུབ་པ་རྣམ་ཤེས་ཀྱིས་སྐྱེ་བ་ལེན་པའི་ཕྱིར་གྲུབ་པ་ཡི་རྣམ་ཤེས། ད་འདི་དུས་བྱས་པའི་དབུ་མ་རང་རྒྱུད་པ་ཅིག་གིས་ཡིན་ན། ག་རེ་ཟེར་སོང་། འོ་འདུག་བྱས་ནས། སྐྱེ་བ། གྲུབ་པ་ཡི་རྣམ་ཤེས་ཀྱིས་སྐྱེ་བ་ལེན་པ་བཞག་གི་ཡོད་རེད་བ། སྐྱེ་བ་ལེན་པ་ཡིན་སོང་ཙང་ག་རེ། རྣམ་ཤེས་བདག་ཏུ་ཁས་ལེན་གྱི་ཡོད་རེད་བ། བྱས་ན་རྣམ་ཤེས་བདག་ཡིན་སྟངས་ག་རེ་ཟེར་ན་གྲུབ་པ་ཡི་རྣམ་ཤེས་བདག་ཡིན་སྟངས་ག་རེ་ཟེར་ན་སྐྱེ་བ་ལེན་པའི་ཕྱིར་ཟེར་ལབ་རེད་བ། འདུག་ཟེར་ནས་བྱས། ད་ལྟ་རྟོག་གེ་འབར་བ་ཁ་ཐོར་དེ་སྒྲུབ་པ་རེད་བ། ལེགས་ལྡན་འབྱེད་ཀྱིས། བྱས་ན་འདི་ཡིན་དུས། ད་ལྟ་ང་ཚོ་བྱས་ཙང་སྐྱེ་བ་ལེན་ན་ཀུན་གཞི་ཡོད་དགོས་ཆགས་ཀྱི་མ་རེད་ལབ་ཀྱི་རེད་བ་ད། ཀུན་གཞི་ཁས་མི་ལེན་མཁན་ད་ལྟ། འདི་དུས་བྱས་པའི་དབུ་མ་རང་རྒྱུད་པ་དང་། དེ་ནས་ད་ག་ནང་བཞིན་དབུ་མ་ཐལ་འགྱུར་བ། འོ་ཚང་མ་གིས་ག་རེ་ལབ་སོང་། ད་ག་ནང་བཞིན་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཚང་མ་གིས་ག་རེ་ལབ་སོང་། སྐྱེ་བ་ལེན་ན། ཁྱོད་རྒྱུད་ལ་ཀུན་གཞི་ཡོད་པས་ཁྱབ་པ་ཁས་ལེན་གྱི་མ་རེད་ཁོ་གིས། བྱས་ན་མ་ཁྱབ་སྟེ་ག་རེ་ལབ་སོང་། གྲུབ་པ་ཡི་རྣམ་ཤེས་དེ་སྐྱེ་བ་ལེན་པའི་ཕྱིར་ལབ་པ་རེད། ད་གྲུབ་པ་ཡི་རྣམ་ཤེས་ཀྱིས་སྐྱེ་བ་ལེན་པ། ག་ཟེར་འགོག་པ་ལ་ཡང་ད་འདི་ག་ཚོད་བྱས་ན་རྟགས་ལྔ་དེ་ཡང་དེ། ཐལ་ཕྲེང་ནང་ལ་ཡག་པོ་འདུག་ཨ། ཞེས་གྲུབ་པ་ཡི་རྣམ་ཤེས་སྐྱེ་བ་ལེན་གྱི་མ་རེད། དེ་སྐྱེ་བ་ལེན་པ་འགོག་པའི་གི་རིགས་པ་ག་ཚོད་བཀོད་བཞག་རིགས་པ་ལྔ། རིགས་པ་ལྔ། ད་འདུག་སེ། ད་དང་པོ་རིགས་པ་ག་རེ་ཟེར་འདི་བཀོད་འདུག་བ། རྣམ་ཤེས་གྲུབ་པ་ཆོས་ཅན། གྲུབ་པ་ཡི་རྣམ་ཤེས་ལབ་དགོས་རེད་བ། སྐྱེ་བ་ལེན་པའི་རྣམ་ཤེས་མ་ཡིན་ཏེ། ཡུལ་དབང་རྣམ་ཤེས་སུ་འདུས་ནས་འཕྲལ་འཕྲལ་དུ་སྐྱེ་བའི་ཕྱིར། ད་གིན་ང་ཚོ་དཔེ་ཆའི་17ནང་རིགས་པ་དང་པོ་དེ་བཀོད་འདུག་བ། ཉིང་མཚམས་སྦྱོར་བའི་སེམས་ཟེར་མཁན་དེ་ག་རེ་དགོས་རེད་ཟེར་དུས། རིགས་འདྲ་ཐོག་མ་མེད་པ་ནས་མར་ཡོང་མཁན་ཅིག་དགོས་ཀྱི་རེད། དེ་ན་གྲུབ་པ་ཡི་རྣམ་ཤེས་ཟེར་མཁན་དེ་འཇུག་ཤེས་དྲུག་པོ་དེ་ཡུལ་དབང་རྣམ་ཤེས་སུ་འཕྲད་པ་ལ་བརྟེན་ནས་ཁོ་འཕྲལ་ཐོབ་འཕྲལ་ཐོབ་ཀྱི་སྐྱེ་གི་རེད་མ་གཏོགས་སྐབས་ཐོབ་སྐབས་ཐོབ་ཀྱི་སྐྱེ་གི་རེད་མ་གཏོགས་ག་དུས་ཡིན་ན་ཁོ་ཡོད་པ་མ་རེད་ཟེར་བ་དང་། བྱས་ཙང་དེ་མ་ཡིན་སོང་ཙང་སྐྱེ་བ་ལེན་པའི་རྣམ་ཤེས་རིག་གི་མ་རེད་ཟེར་ནས་རིགས་པ་དང་པོ་དེ་གཅིག་རིགས་པ་གཉིས་པ་དེ་ལ་ཡང་སྒྲུབ་གཞི་ད་ག་རང་སྐྱེ་བ་གྲུབ་པ་ཡི་རྣམ་ཤེས་ཆོས་ཅན། སྐྱེ་བ་ལེན་པའི་རྣམ་ཤེས་མ་ཡིན་ཏེ། ཁོ་རྣམ་སྨིན་མཚན་ཉིད་པ་མ་ཡིན་པའི་ཕྱིར། འདི་བ། ང་ཚོ་ག་རེ་ཀུན་གཞི་དཀའ་འགྲེལ་ནང་ལ་ཡང་། འོ་ན་དབང་པོ་ལྔ་ཆོས་རྣམ་སྨིན་མ་ཡིན་པར་ཐལ་ལབ་སོང་ན་ལན་ག་རེ་རྒྱག་གི་རེད། རྣམ་སྨིན་ཡིན་ཀྱང་རྣམ་སྨིན་མཚན་ཉིད་པ་མ་ཡིན། ཀུན་གཞི་དཀའ་འགྲེལ་ནང་ལ་བྱས་ན་ག་རེ་ལབ་ཤག་སྣང་མེད་ཡིན། དབང་པོ་ལྔ་ལ་སོགས་པ་ཚོ་སྣང་མེད་ཡིན། ཡིན་ན་ཡང་ག་རེ་ལབ་སོང་། སྣང་མེད་མཚན་ཉིད་པ་མ་ཡིན། བྱས་ཙང་སྣང་མེད་མཚན་ཉིད་པ་ལ་ག་རེ་དགོས་རེད་ཟེར་ན། སྣང་མེད་མཚན་ཉིད་པ་ལ་ཡང་སྣང་མེད་མཚན་ཉིད་ཁྱད་པར་གསུམ་ལྡན་ལ་སྦྱར་ཡོད། སྣང་མེད་ཁྱད་པར་གསུམ་ལྡན། ཡ་ཀུན་གཞི་དཀའ་འགྲེལ་ལྟ་ཞིག་ཀུན་གཞི་དཀའ་འགྲེལ་སྐྱོན་མེད། འདི་ཚོ་ཕར་ཀློག་བྱས་ན་ད་ཁོ་རྒྱུས་ཆགས་འགྲོ་གི་རེད། བྱས་ན་འདི་སྐབས་དུ་ལ་སྣང་མེད་མཚན་ཉིད་པ་མ་ཡིན་པ་ཞིག་ལབ་འདུག་བ། བྱས་ན་སྣང་མེད་མཚན་ཉིད་པ་མ་རེད། སྣང་མེད་མ་ཡིན་པའི་ཆགས་ད་ཟེར་ན་ཆགས་ཀྱི་མ་རེད། སྣང་མེད་ཙམ་ལ་བཞག་གི་རེད། དབང་པོ་ལྔ་དེ་ཡང་སྣང་མེད་རེད། ཡིན་ན་ཡང་སྣང་མེད་མཚན་ཉིད་པ་མ་རེད། སྣང་མེད་མཚན་ཉིད་པ་ལ་ག་རེ་དགོས་རེད་ཟེར་ན། སྣང་མེད་མཚན་ཉིད་པ་དང་སྣང་མེད་ཁྱད་པར་གསུམ་ལྡན་དགོས་རེད། དུ་ཟེར། འོ་ད་དེ་ཕྱིར། བྱས་ཙང་ལས་ཀྱི་བག་ཆགས་འཛིན་ཉིད་ཀྱིས། བག་ཆགས་བཅས་པ་སྔ་མ་ཡི། རྣམ་པར་སྨིན་པ་ཟད་ནས་ཀྱང་། རྣམ་སྨིན་བཅས་པ་དེ་ཡིན་ནོ། ཞེས་གསུངས་པ་ལྟར། ཚེ་སྔ་མའི་གི་དགེ་སྡིག་གི་ལས་ཀྱིས་འཕངས་པའི་ཀུན་གཞི་ཡི་རྣམ་སྨིན་དེ་ཟེར། ཚེ་འདི་ཡི་ཇི་སྲིད་མ་ཤི་ཡི་བར་དུ་ཁོ་ཡོད་པ་བྱས། སྐྱེ་བ་བླངས་པ་ནས་བཟུང་སྟེ་གི་མ་ཤི་ཡི་བར་དུ་ཚེ་འདི་གི་ད་མ་ཤི་ཡི་བར་དུ་ཁོ་འབྱུང་འཇུག་པ་བྱས། མངོན་དུ་གྱུར་གྱུར་པ་བྱས། ལས་དེ་གི་ནུས་པ་ཟད་པའི་ཚེ་ད་ཚེ་འདི་གི་ཁོ་འཕངས་པའི་གི་ལས་དེ་གི་ནུས་པ་དཔེར་ན་ང་ཚོ་མདའ་འདྲ་བརྒྱབ་པ་ཡིན་ན་ཤུགས་ཚད་དེ་ཟད་འགྲོ་དུས་མདའ་མར་ཟག་འགྲོ་གི་རེད་བ། དེ་ནང་བཞིན་ཚེ་འདི་གི་ད་རྟེན་འབྲེལ་ཚར་གཅིག་ཐོབ་པའི་གི་གཉིས་པ་འདུ་བྱེད་ལས་ཀྱི་འཕངས་པ་དེ་ཟད་འགྲོ་དུས་སུ་ལས་དེ་གི་ནུས་པ་ཟད་པའི་ཚེ་དེ་ལོག་ནས་ཡང་ཡང་ཚེ་ཕྱི་མ་དུ་མ་སྐྱེས་པས་རྣམ་སྨིན་འཇུག་པར་རྒྱུན་མི་འཆད་དོ། འདི་ལྕེ་ཡི་རྟེན་དུ་གྱུར་པའི་རྣམ་པར་ཤེས་པ་ཁོ་ན་ལ་རྣམ་པར་སྨིན་པ་ཞེས་བྱ་ལབ་ཀྱི་འདུག་བ། བྱས་ན་རྟེན་ཀུན་གཞི་རྣམ་ཤེས་ཁོ་ན་ལ་ཡང་རྣམ་སྨིན་ལབ་ཀྱི་རེད། བྱས་ན་མིག་སོགས་དབང་པོ་ལྔ་ཡང་རྣམ་པར་སྨིན་པ་མ་ཡིན་ནོ་ཞེ་ན། ད་ཉེས་པ་མེད་དེ་ཟེར། འདི་ལྟར་རྣམ་པར་སྨིན་པ་ནི་མ་བསྒྲིབས་ལུང་དུ་མ་བསྟན་པ་དང་ཞེས། རྣམ་སྨིན་མཚན་ཉིད་པ་ཟེར་ཡ་དེ་ག་རེ་དགོས་འདུག་ངོ་བོ་གི་ཁྱད་པར་མ་བསྒྲིབས་ལུང་དུ་མ་བསྟན་པ། ཨ་ནི་ཚེ་ཇི་སྲིད་དུ་བར་དུ་རྒྱུན་མ་ཆད་པར་འཇུག་པ། ད་གིན་ང་ཚོས་གྲུབ་པ་ཡིན་ན་འཇུག་ཤེས་གྲུབ་པ་དེ་ཟེར་ཀྱང་ཁོ་འཕྲལ་འཕྲལ་ཐོག་ཅིག་གཅིག་པར་མ་གཏོགས་ལ་ཡ་ཁོ་གཉུག་མ་ཟེར་ཡ་ནང་བཞིན་ཁོ་རྒྱུན་ཡོད་ཡོད་པ་ཁོ་གནས་གནས་པ་མངོན་དུ་གྱུར་གྱུར་པ་མ་རེད་བ། དེ་ཡིན་དུས་ཚེ་ཇི་སྲིད་དུ་ཚེ་ཇི་སྲིད་ཀྱི་བར་དུ་རྒྱུན་མ་ཆད་དུ་འཇུག་པ་དེ་མ་རེད། ད་ག་ནང་བཞིན་སྔོན་གྱི་དགེ་བའམ་མི་དགེ་བས་འཕངས་པའི་གི་འབྲས་བུ་དེ། ཁྱད་པར་གསུམ་དང་ལྡན་པ་ཞིག་དགོས་པ་ལས། ཀུན་གཞི་འཁོར་བཅས་ལས་གཞན་པ་ལ་མི་རུང་བའི་ཕྱིར་ཏེ་ཟེར་དང་། ད་དེའི་འོག་དེ་མ་གདོང་རྒྱབ་པ་ནི་དེ་དག་རྣམ་སྨིན་མཚན་ཉིད་པ་མ་ཡིན་ནོ་ཞེས་དང་ནི།